ཁྲིམས་དང་སྒྲིག་གཞི་གི་ད་ང་ཚོ་འགྲོ་ལུགས་འགྲོ་སྟངས་ཚོ་ལ་ཡ་ཅིག་དོ་ཕོག་འདྲ་ཞིག་འཕྲད་དེ་ཐེབས་བསྡད་ཀྱི་འདུག་དེ་ད་ཡང་བསྐྱར་ལོ་5་ཞིག་འདུག་བྱུང་བ་ཡིན་ན་ཁོ་སྐྱོན་ཅིག་ཆགས་ཚར་དུས་ཙམ་ཚུར་བཟོ་ཡ་དེ་ཁག་པོ་ཞིག་འདུག་ད་རིན་པོ་ཆེ་གིས་ལོ་10་ཚོགས་གཙོ་གནང་། བཀའ་བློན་ཁྲི་པ་ལོ་10་གནང་ནས་འགྲོ་སྟངས་ཡག་པོ་ཞེ་པོ་ཅིག་བཟོས་བཞག་ཡོད་རེད། ད་དེ་ཚོ་ཚང་མ་མང་པོ་ཅིག་ཡང་འཁྲུལ་ལོག་ཐེབས་བསྡད་ཀྱི་ཡོད་པ་བཟོ། ཨ་ལོག་ཐེབས་བསྡད་ཀྱི་ཡོད་པ་བཟོ། དེ་འདྲའི་གནས་སྟངས་མཐོང་ཡོང་གི་ འདུག་དེ་གནང་བ་དེ་ང་ཚོ་གྲོས་ཚོགས་ལས་རིམ་ལ་གཟིགས་མཁན་ཚོ་ཡིན་པ་ཡིན་ནའི་ཚ་ཚ་འུར་འུར་དང་སྤྱི་འཐུས་ཚང་མ་ལོག་གིས་འགན་ཡག་པོ་བཞེས་སོང་། འཛིན་སྐྱོང་ངོས་ནས་འགན་ཡག་པོ་བཞེས་སོང་བསམ་ཡག་གི་ཚོར་བ་ཅིག་ཏན་ཏན་མང་ཚོགས་ལ་ཡང་འགྲོ་ཐུབ་ཡོད་བསམ་བསམ་འདྲ་བོ་ཅིག་དེའི་ཐོག་ནས་ཚོགས་གཙོ་སྦྲེལ་པོ་གཉིས་ངོས་ནས་ཡིན་པ་ཡིན་ནའི་དགའ་སྤོབས་བྱེད་འོས་པ་ཅིག་ང་ཚོའི་མང་གཙོའི་གི་ལམ་ལ་འགྲོ་གི་ཡོད་རེད། ཨ་ནི་མང་གཙོའི་གི་ལམ་ལུགས་དང་མཐུན་པའི་གི་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་རེད། ཨ་ནི་གྲོས་ཚོགས་ཀྱི་འཛིན་སྐྱོང་ལ་སྟངས་འཛིན་བྱེད་སྟངས་ད་ནང་བཞིན་བྱས་ནས་ཨ་ནི་འཛིན་སྐྱོང་གི་ངོས་ནས་ཡིན་པ་ཡིན་ནའི་གྲོས་ཚོགས་ལ་འགན་འཁྱེར་སྟངས་དང་རྩིས་རྒྱབ་སྟངས་དང་ལན་རྒྱག་སྟངས་ཚོ་ཡག་ཐག་ཆོད་བྱུང་སོང་། ཁ་སང་ཁེ་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ནས་ཡར་ཆིབས་བསྒྱུར་གནང་པའི་སྐབས་ལ་བཀའ་སྩལ་གནང་གི་འདུག་གྲོས་ཚོགས་ཡག་པོ་འགྲོ་གི་འདུག་པས། སྤྱི་འཐུས་རྣམ་པ་ཚོས་ཀྱིས་འཛིན་སྐྱོང་ལ་ཡ་བཀར་གྱི་འདུག་པས། དྲི་བ་ཡག་པོ་བཏང་གི་འདུག་པས་ཟེར་ནས་གསུང་གི་འདུག་དེའི་སྐབས་ལ་སྙན་སེང་ཞུ་བའི་བྱུང་། ཨ་ནི་གྲོས་ཚོགས་ཀྱི་ལས་རིམ་ཡག་ཐག་ཆོད་འགྲོ་གི་འདུག་ཡག་པོ་བྱུང་སོང་ཟེར་ནས་དེ་འདྲས་ཅིག་ཞུ་ཡས་བྱུང་།